སྤྱི་ལོ་2024ཟླ་བ་11པའི་ཚེས་29ཉིན་གྱི་དགོང་མོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་India International Centre དུ། བོད་དོན་ཞུ་གཏུག་མཐུན་ཚོགས་དང་བོད་དོན་ལས་འགུལ་བསྟི་གནས་ཁང་། འཚེ་བ་མེད་པའི་གདམ་གའི་ཐེབས་རྩ་བཅས་ཀྱི་མཉམ་འབྲེལ་འོག་སྤྱི་ཚོགས་རིག་པའི་འབུམ་རམས་པ་རྒྱ་ལོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་གཏན་སྡོད་སློབ་གྲྭར་བཅུག་བཞིན་པའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་སྐོར་ལ་གཏམ་བཤད་ཞིག་གོ་སྒྲིག་གནང་ཡོད་པ་དང་། མཛད་སྒོ་དེའི་སྐབས་འབུམ་རམས་པ་རྒྱ་ལོ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཕྲུག་རྣམས་སྔོན་འགྲོའི་སློབ་གྲྭའི་དུས་སྐབས་ནས་རྒྱ་ནག་གི་བསམ་ཚུལ་དང་ལྟ་བ་ལག་བསྟར་བྱེད་བཅུག་གི་ཡོད་ཅིང་། བོད་པའི་ཕྲུ་གུ་དེ་དག་མ་འོངས་པར་རྒྱ་ནག་གཙང་མ་དང་ཞི་ཅིན་ཕིང་ལ་དགའ་ཞེན་གྱི་མི་རིགས་ཅིག་ཏུ་འགྱུར་རྒྱུའི་དམིགས་ཡུལ་བཅངས་པ་སོགས། བོད་ནང་དུ་བོད་མི་རིགས་ཀྱི་ངོ་བོ་དང་རིག་གནས། ཆོས་ལུགས་བཅས་ཀྱི་ཉམས་ལེན་སོགས་རྒྱུན་འཛིན་ཐད་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དེར་གདོང་ལེན་གྱི་ཚུལ་དུ། བོད་ནང་ཤེས་ཡོན་ཅན་གྱི་མི་གང་མང་སྐྱེད་སྲིང་བྱ་གལ་ཆེ་ཡང་། བོད་ནང་གི་ཤེས་ཡོན་བསླབ་གསོའི་ལམ་ལུགས་དེ་དག་རྒྱ་ནག་གིས་སྟངས་འཛིན་བྱས་ཡོད་པས། དེར་ང་ཚོས་ཐེ་གཏོགས་བྱ་རྒྱུའི་ཐོབ་ཐང་མེད་པའི་སྐོར་དང་། བོད་ནང་སློབ་ཕྲུག་88%ཙམ་གཏན་སྡོད་སློབ་གྲྭར་བཅུག་ཡོད་ཅིང་། 2025ལོ་ནས་བཟུང་དགོན་སྡེ་ཁག་གི་གྲྭ་བཙུན་གྱི་གྲངས་ཚད་ལ་སྟངས་འཛིན་དང་། 2024ལོར་རྒྱ་ནག་གཞུང་གིས་དགོན་སྡེ་ཁག་ཏུ་རྒྱ་སྐད་ཤུགས་ཆེར་ཁྱབ་སྤེལ་བཏང་བཞིན་ཡོད་པ་དེས་བོད་ཀྱི་ནང་ཆོས་ཉམས་ལེན་ཐད་ལའང་དོ་ཕོག་གཏོང་བཞིན་ཡོད་སྐོར་འགྲེལ་བརྗོད་གནང་སོང་། ཡང་སྤྱི་ཚོགས་རིག་པ་འབུམ་རམས་པ་རྒྱ་ལོ་ལགས་ཀྱིས་མུ་མཐུད། ཁོང་གིས་ལོ་ངོ་གསུམ་རིང་ཉམས་ཞིབ་གནང་བའི་བརྒྱུད་རིམ་ཁྲོད། རྒྱ་ནག་གཞུང་གིས་ལུང་ཁུག་ཏུ་གནས་སྡོད་བྱེད་བཞིན་པའི་བོད་ཕྲུག་རྣམས་ལ་ཤེས་ཡོན་གོ་སྐབས་བསྐྲུན་ཆེད་དང་། ལོའི་གནས་ཚད་ཀྱི་རིམ་པའི་འོག་གཏན་འཇགས་སློབ་གྲྭར་བཅུག་བཞིན་པ་སོགས། བོད་ནང་གི་བོད་ཕྲུག་རྣམས་འཆར་གཞི་ལྡན་པའི་ཐོག་ནས་གཏན་འཇགས་སློབ་གྲྭར་བཅུག་སྟེ། བོད་ཀྱི་ཡུལ་གོམས་གཤིས་ལུགས་ལ་ཆ་རྒྱུས་མེད་པ་ཞིག་ཏུ་འགྱུར་བཅུག་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་ང་ཚོའི་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭར་ངོས་ལེན་མི་བྱེད་པ་དེ་ནི་ཤེས་ཡོན་ངོས་ལེན་མི་བྱེད་པ་རེད་ཟེར་བ་དེ་བདེན་པ་མིན། ང་ཚོས་ཤེས་ཡོན་ལ་ངོས་ལེན་བྱེད་པ་མ་ཡིན་པས། ང་ཚོའི་གཏན་སྡོད་སློབ་གྲྭའི་ནང་སྤེལ་བཞིན་པའི་མི་རིགས་རྒྱ་སྒྱུར་གྱི་སློབ་གསོར་ངོས་ལེན་མི་བྱེད་པ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་གཞན་ཡང་གཏམ་བཤད་དེའི་ཐོག་མཉམ་ཞུགས་གནང་མཁན་ཌོག་ཊར་ས་བུ་ཇི་ཏུ་ཏེ་ཇ་ལགས་ཀྱིས། Tibetan culture will be damaged. བོད་ཀྱི་གནད་དོན་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པས། རྒྱ་ནག་གཞུང་གིས་བོད་ཕྲུག་ཆུང་ཆུང་རྣམས་ཀྱི་བསམ་བློ་ལ་འགྱུར་བ་བཏང་ན། མ་འོངས་པར་ཕྲུ་གུ་དེ་དག་རྒྱ་ནག་གཞུང་གི་ཞབས་ཕྱི་ཞུ་མཁན་ཆགས་ཀྱི་ཡོད་པའི་ཉེན་ཁ་ཆེན་པོ་ཡོད་པས། གནད་དོན་དེའི་ཐད་ད་ལྟ་ནས་རྒྱལ་སྤྱིའི་ཐོག་ལ་ཡང་གོ་རྟོགས་སྤེལ་བ་སོགས་ལས་འགུལ་མ་སྤེལ་བ་ཡིན་ན། མ་འོངས་པར་དཀའ་ངལ་ཆེན་པོ་ཞིག་ཏུ་ཆགས་ངེས་ཡིན་པའི་སྐོར་འགྲེལ་བརྗོད་གནང་གི་འདུག་ཡང་ཨ་ཀ་ཤིད་མུན་ཏ་ཛིར་ལགས་ཀྱིས། He gave us insight, ground zero information how. ཁོང་གིས་བོད་ནང་གི་གནས་སྟངས་སྐོར་ལ་གོ་རྟོགས་དང་གནས་ཚུལ་མཁོ་སྤྲོད་གནང་བྱུང་། ངའི་རེ་བ་ལ་འཛམ་གླིང་གི་དབུ་ཁྲིད་རྣམས་ནས་མཉམ་རུབ་ཀྱིས་རྒྱ་ནག་གི་གནོན་ཤུགས་འོག་བོད་པའི་མི་རབས་སྐྱོབ་ཐུབ་པའི་རེ་བ་ཡོད། རྩ་བའི་འབུམ་རམས་པ་རྒྱ་ལོ་ལགས་ནི་བོད་དོན་ལས་འགུལ་བ་དང་ཤེས་ཡོན་སྤྱི་ཚོགས་རིག་པ་བ། བོད་ནང་རྒྱ་ནག་གཞུང་གིས་བོད་མིའི་རྒྱ་སྒྱུར་གྱི་བསླབ་གསོའི་སྲིད་བྱུས་ཀྱི་མཁས་དབང་གཙོ་གྲས་ཤིག་ཡིན་པས། ཁོང་ནས་དུས་རྒྱུན་དུ་རྒྱལ་སྤྱིའི་ཚོགས་འདུ་སྣ་མང་ཐོག་རྒྱ་ནག་གཞུང་གིས་བོད་ནང་སྤེལ་བཞིན་པའི་གཏན་འཇགས་སློབ་གྲྭར་གཙོ་བོ་གྱུར་བའི་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་གླེང་སློང་དང་གོ་རྟོགས་སྤེལ་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད།